ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལ་དེ་འདྲའི་ད་ལྟའི་ཆར་ཕའི་ར་ཤི་ཡ་དང་ཡུཀ་རེན་གྱི་དཀའ་ངལ་དེ་ད་ག་འདྲ་ཅིག་ཡོད་རེད་ལབ་མཁན་དེ་སྐོར་ལ་ནི་དེ་རིང་བརྙན་ཐུང་28་པ་དེ་ཅིག་གསན་ན་བསམ་སོང་། ད་དེ་རིང་བརྙན་ཐུང་28་ནང་ལ་ནི་དེ་འདྲའི་སྐད་ཆ་བཤད་ཡས་ཀྱི་གནད་དོན་འདྲ་བོ་དེ་ཨ་ནི་ད་གཉིས་ཀྱི་སྒང་ལ་ཆགས་ཀྱི་ཡོད། ཨ་ནི་ད་གནད་དོན་དང་པོ་དེ་ག་རེ་སྐོར་ལ་ཆགས་ཀྱི་ལབ་ན། ཨ་ནི་ད་དེ་ཏིག་ད་དེ་རིང་གི་གནད་དོན་དེ་ཏིག་ཡང་གལ་ཆེ་བོ་ཞིག་ཆགས་ཀྱི་རེད་བ། ད་དེ་རྡོག་རྡོག་ག་རེ་སྐོར་ལ་རེད་ཟེར། ཨ་ནི་ད་གལ་ཆེ་ཤོས་དང་ད་ལྟའི་ཆ་ལ་ཕའི་ད་འགྱུར་བ་གསར་བ་ཡིན་ན་གནས་ཚུལ་གསར་བ་ག་རེ་ཅིག་ཡོང་གི་རེད། ཨ་ནི་དེ་དང་མཉམ་དུ་ཨ་ནི་ད་ཁ་སང་སྔོན་མ་ནི་ད་གང་ལྟར་ཁ་སང་སྤྱི་ཟླ་2་པའི་ཚེས་24་ནི་ཨ་ནི་དེ་རིང་བར་དུ་གང་ལྟར་དེ་འདྲའི་ར་ཤི་ཡའི་ངོས་ནས་ད་ཡུཀ་རེན་ལ་དམག་རྒྱག་ག་ཡིན་ན་ཨ་ནི་དེར་ཡུཀ་རེན་ཟ་ཡག་གི་ཐབས་ཤེས་ཞེ་པོ་ཞིག་བཏང་ཡོད་རེད་བ། ད་དེའི་ནང་ལ་ཁྱོན་ཡོངས་ཁོ་རང་ནང་ལ་ད་ར་ཤི་ཡའི་ངོས་ནས་དམག་དེ་ག་འདྲ་སེ་བརྒྱབ་པ་རེད། ཨ་ནི་དམག་དེ་ག་འདྲ་སེ་འགྱུར་བ་འགྲོ་རེད། ཨ་ནི་ར་ཤི་ཡའི་འཆར་གཞི་དེ་ག་འདྲ་སེ་འགྱུར་བ་འགྲོ་རེད་ལབ་མཁན་དེ་སྐོར་ལ་ཨ་ནི་ཏིག་ཙམ་ཅིག་དེ་རིང་འདི་ལ་བཤད་ན་བསམ་སོང་རེད་བ། ད་འདི་ག་རེ་ཡིན་ཟེར་ན་ད་ལྟ་བར་དུ་ཉི་མ་20། ད་ཉི་མ་20་ལ་ཟླ་བ་ཞིག་འགྲོ་འགྲོ་བྱེད་ཀྱི་ཡོད་རེད་བ། ཨ་ནི་དེའི་ནང་ལ་ད་འགྱུར་བ་ག་རེ་སླེབས་རེད། ཨ་ནི་ཕའི་གནས་སྟངས་ག་རེ་ལབ་མཁན་དེ་ག་ལ་ཡང་ཏིག་ཙམ་སྡོམ་ཅིག་བརྒྱབ་ནས་བཤད་བཞག་ཡོད་ན་ཏིག་ཙམ་ཁོ་གནས་ཚུལ་ཁྱོན་ཡོངས་ནས་ཧ་གོ་ཡ་ལ་དེ་ཕན་ཐོགས་ས་བསམ་རེད་བ། ཨ་ནི་ད་དམིགས་བསལ་གྱི་དེ་རིང་འདི་མཉམ་དུ་པར་ཡང་དེ་ཐབས་ཤེས་བྱེད་ཀྱི་རེད་བ། ཨ་ནི་ཡང་ཕའི་པར་དེ་བསྟན་ཅིག་བཤད་བཞག་ཡོད་ན་ཁོ་ཏིག་ཙམ་ཡང་གནས་ཚུལ་ཡིན་ན་གསལ་ལ་གོ་ཚེ་ཡིན་ན་ར་ཨ་ནི་ཏིག་ཙམ་ཁོ་ཡག་ག་ཅིག་གོ་ཚེ་ཞིག་ད་དེ་རིང་ཡང་པར་ཡང་དེ་ཐབས་ཤེས་བྱེད་ཀྱི་རེད་བ། དེ་བྱས་ཨ་ནི་ད་དེ་རིང་དེ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཆགས་ཀྱི་རེད། ད་ག་འདྲ་ད་ལྟའི་ཆ་ལ་ཕའི་འགྱུར་བ་དང་གནས་སྟངས་དེ་གཅིག་ཨ་ནི་དེ་མཉམ་དུ་ད་ཁ་སང་དམག་བརྒྱབ་བྱས་ད་ལྟ་བར་དུ་དེ་འདྲ་གི་ར་ཤི་ཡའི་འཆར་གཞིའི་ནང་ལ་ཡིན་ན་ར་ར་ཤི་ཡའི་དམག་རྒྱག་སྟངས་ལ་འགྱུར་བ་ག་འདྲ་ག་འདྲ་འགྲོ་རེད་ལབ་མཁན་དེ་སྐོར་ལ་ཆགས་ཀྱི་རེད་བ། ཨ་ནི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ཨ་ནི་ད་དེ་ད་དེ་གི་ཡུཀ་རེན་གྱི་ངོས་ནས་དེ་འདྲ་གི་ད་ཁོ་རང་ཚོ་སྙན་ཐོ་ཡིན་ན་ཨ་ནི་ཁོ་ཚོ་གི་དེ་ནས་གསལ་བསྒྲགས་ཅིག་བྱེད་ཀྱི་ཡོད་རེད་བ། ཨ་ནི་ད་དེ་གི་ཁོ་ཚོ་སྙན་ཐོ་ནང་ལ་ག་རེ་ལབ་ཀྱི་རེད་ཟེར་ན། ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་སྲིད་འཛིན་དེ་ཨ་ནི་ལྐོག་གསོད་བཏང་ཡ་ཡིན་ད་ལས་འཆར་མང་པོ་ཞེ་པོ་ཞིག་བསྒྲིགས་བཞག་ལབ་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྐོག་གསོད་བཏང་ཡ་དེ་འཆར་གཞི་ག་འདྲ་ཞིག་བསྒྲིགས་རེད། ཨ་ནི་དེ་བཏང་ལུགས་བཏང་སྟངས་དེ་ག་འདྲ་བྱུང་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་ཆགས་ཀྱི་ཡོད། དཔེར་ན་ཆ་བཞག་ན་ད་ལྟ་ལབ་ཡ་བྱས་ན་ཨ་ནི་ར་ཤི་ཡས་ཐེངས་མ་གསུམ་ཙམ་ཞིག་ད་ལྐོག་གསོད་བཏང་ཡ་ཐབས་ཤེས་བྱས་བཞག་ལབ་རེད། ད་ཡིན་ན་ད་ལྟ་བར་དུ་གས་དེ་སེལ་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་གནད་དོན་གཉིས་པ་དེ་ཨ་ནི་ད་དེ་གི་སྐོར་ལ་ཆགས་ཀྱི་ཡོད་རེད། ཡང་སྙིང་ལྐོག་གསོད་བཏང་ཡ་དེ་ག་འདྲ་ཐབས་ཤེས་བྱེད་ཀྱི་རེད། ཨ་ནི་བཏང་ལུགས་བཏང་སྟངས་ག་འདྲ་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་དེ་ཆགས་རེད་བ། དེ་བྱས་ན་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་སྒང་ལ་ཕབ་པ་ཡིན་ན། ཨ་ནི་ད་རྡོག་རྡོག་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕའི་འགྱུར་བ་དང་གནས་ཚུལ་གསར་བ་ག་རེ་ཡོད་རེད། ད་ད་ལྟའི་ཆ་ལ་མདང་དགོང་དེ་རིང་ནང་ལོགས་ལ་རེད་བ། ད་ད་ལྟའི་ཆ་ལ་ཕའི་ད་གང་ལྟར་འགྱུར་བ་དེ་ཡག་ག་ཤོས་ལ་གས་འགྲོ་ཡི་ཡོད་མ་རེད། ད་རུང་ཡིན་ན་མུ་མཐུད་ཕན་ཚུན་འཛིང་དེ་ཆགས་ཀྱི་ཡོད་རེད་བ། ད་ད་ལྟའི་ཆ་ལ་གལ་ཆེ་ཤོས་ཅིག་ག་རེ་བྱས་རེད་ཟེར་ན། ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་ཡུཀ་རེན་ལ་ཆ་རྐྱེན་ཞིག་བཏིང་ཡ། ད་ཅིའི་ཆ་རྐྱེན་དེ་དཔེ་ཞེད་སྣང་ཚ་ཁས་ལེན་མ་ལུས་ཡ་ཆ་རྐྱེན་ཞིག་བཏིང་ཡ། ད་ང་ཚོ་དབྱིན་ཇིའི་སྐད་ནས་ཤོད་ན་ཨལ་ཊི་མེ་ཊམ་ལབ་ཀྱི་རེད། ཨལ་ཊི་མེ་ཊམ་ལབ་མཁན་དེ་ད་ཡང་སྙིང་ག་འདྲ་ཅིག་ཡིན་མིན་ཁ་སང་ཉི་མ་འགྲེལ་བཤད་བརྒྱབ་ཚར་ཡིན་པ། ཉི་མ་དམག་ཆེན་དང་པོ་ལབ་མཁན་དེ་ཤོར་ཡ་རྒྱུ་མཚན། ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་གི་དེ་འདྲའི་ག་རེ་ཟེར། ང་ཚོ་ཡོད་དུས་ཨོ་སི་ཀྲི་ཧང་ག་རི་ཡ་ལབ་མཁན་རྒྱལ་པོ་དེ་གིས་ཨ་ནི་སར་བི་རི་ཡའི་རྒྱལ་པོ་དེ་ལ་དེ་འདྲའི་གི་ཆ་རྐྱེན་སྤྲད་ལབ་ཡིན་པ། ཨལ་ཊི་མེ་ཊམ་ལབ་མཁན་ཆ་རྐྱེན་ཞིག་སྤྲད་བྱས་ཨ་ནི་དེ་ཁས་ལེན་ཐུབ་མེད་པ་དེ་ཨོ་སི་ཀྲི་ཧང་ག་རི་མགོ་ཚོས་ཀྱི་ཡོད་རེད། ད་རྡོག་རྡོག་དེ་ཆ་རྐྱེན་ནི་སྤྲད་དམག་རྒྱག་ག་ཆེད་དུ་སྤྲད་རེད། འོ་དེ་འདྲ་སོང་ཙང་ཨ་ནི་དམག་ཆེན་དང་པོ་ལབ་མཁན་དེ་འུ་ཚོ་ཤོར་ནས་སླེབས་རེད། འོ་དེ་ནང་བཞིན་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་ཨ་ནི་ར་ཤི་ཡའི་ངོས་ནས་ད་ཡུཀ་རེན་ལ་དེ་འདྲའི་ཆ་རྐྱེན་ཞིག་སྤྲད་ཀྱི་རེད། ཨལ་ཊི་མེ་ཊམ་ལབ་མཁན་ཞིག་ད་དེ་ཆ་རྐྱེན་དེ་ག་རེ་ལབ་ཀྱི་རེད་ཟེར་ན། ད་ལྟ་ཡུཀ་རེན་གྱི་ལྷོ་ལ་ཡོད་རྒྱུ་གི་དེ་འདྲའི་གི་ད་སི་ཊི་ཡིན་ན་ར་དེ་རིང་གྲོང་ཁྱེར་ལབ་དགོས་རེད་བ། ཨ་ནི་དེ་གི་གྲོང་ཁྱེར་དེ་མཚོ་འགྲམ་ལ་ཡོད་རྒྱུ་གི་མ་རི་ཡ་པུལ་ལབ་མཁན་དེའི་ནང་ལ་ཡོད་རྒྱུ་གི་མི་མང་ཡིན་ན་དེའི་ནང་ལ་ཡོད་རྒྱུ་ཡུཀ་རེན་གྱི་ད་དམག་མི་ཚང་མ་མགོ་བཏགས་ཞུ་རེད་ལབ་ད་ར་ཤི་ཡ་ལ། ད་དེ་ད་ལྟའི་ཆ་ལ་དཀའ་ངལ་ག་རེ་ཆགས་ཟེར་ན། དེ་གི་གྲོང་ཁྱེར་དེ་ག་ལ་གང་འཚམ་ར་ཤི་ཡའི་དམག་མི་མཐའ་བསྐོར་ཡོད་རེད་ལབ་ད། མཐའ་བསྐོར་བྱས་ཨ་ནི་དེའི་ནང་ལ་ད་ལྟ་བར་དུ་མི་མང་ད་རྦད་དེ་དེ་ལས་འབུམ་མང་པོ་ཞིག་དེ་ནང་ལྷག་བསྡད་རེད་ད། ཕར་ཚུར་ཕྱི་ལོགས་ལ་འགྲོ་མ་ཐུབ་པ་ཡིན་ན་ར་ཨ་ནི་ད་འདི་གང་ལྟར་དཀའ་ངལ་མང་པོ་ཞིག་འཕྲད་ལྷག་བསྡད་རེད། དེ་འདྲ་སོང་ཙང་ཨ་ནི་ར་ཤི་ཡའི་ངོས་ནས་ཆ་རྐྱེན་ག་རེ་སྤྲད་ཡིན་ལབ་ན། ཨ་ནི་ད་ལྟ་དེའི་ནང་ལ་ཡོད་རྒྱུ་གི་ཡུཀ་རེན་གྱི་དམག་མི་ཡིན་ནའང་རེད། ཨ་ནི་ད་སྤྱིར་བཏང་གི་ཡུཀ་རེན་ཁྱོན་ཡོངས་ཀྱི་དམག་མི་ཚང་མ་གི་མཚོན་ཆ་ཚང་མ་མར་བཞག་ཡིན་ན་ཨ་ནི་ང་ཚོ་གི་བཏང་དགོས་ལབ། ད་དེའི་ནང་ལ་ཡོད་རྒྱུ་གི་ད་སྤྱིར་བཏང་གཞི་རྩའི་གི་ད་མིའི་དཀའ་ངལ་ཚང་མ་སེལ་ཡིན་ན་རེད། ཨ་ནི་ད་དེའི་ནང་ལ་དེ་ཉིད་ཀྱི་དམིགས་བསལ་གྱི་མི་མང་ཚང་མ་གི་དཀའ་ངལ་དེ་ད་ག་ལ་ང་ཚོ་གི་ཕྱི་ལོགས་ལ་ཕར་སྐྱབས་བཅོལ་ལ་འགྲོ་ཡ་ཡིན་ན་རེད། ཨ་ནི་ད་སྤྱིར་བཏང་གི་ང་ཚོ་ནམ་རྒྱུན་དུ་ཟས་སོང་དང་དེ་ཚོ་མང་པོ་ཞིག་དབོར་དགོས་ཡོད་རེད། དེ་གྲོང་ཁྱེར་ནང་ལ་འོ་དེ་ཚོ་ཚང་མ་བཏང་དགོས་ལབ་མཁན་དེ་སྐད་ཆ་དེ་བཤད་རེད། ད་ཁོ་དེ་འདྲ་གི་ཆ་རྐྱེན་ཞིག་སྤྲད་རེད། ད་ཡིན་ན་འདི་གི་ཆ་རྐྱེན་དེ་ཨ་ནི་ཡུཀ་རེན་གྱི་ངོས་ནས་རྩ་བ་ཉིད་ནས་ཁས་ལེན་གྱི་ཡོད་མ་རེད། ད་དེ་འདྲ་ཡོང་སྲིད་ཀྱི་ཡོད་མ་རེད་ལབ་རེད། ང་ཚོ་མགོ་བཏགས་ཞུ་ལབ་མཁན་དེ་རྩ་བ་ཉིད་ནས་ཡོང་གི་མ་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་དེ་གི་ཆ་རྐྱེན་དེ་ཁས་ལེན་མི་འདུག་རེད་བ། དེའི་ཆ་རྐྱེན་དེ་ད་མདང་དགོང་བར་དུ་ཁོང་ཚོ་ར་ཤི་ཡས་བཞག་ཕྱི་ཟླ་3་པའི་ཚེས་21་བར་དུ་ཨ་ནི་ང་ཚོ་ཁྱེད་ཚོ་ལན་སྒུག་བསྡད་ཡིན་ལབ་རེད། ད་དེ་གི་རྗེས་ལ་ཨ་ནི་སྐད་ཆ་བཤད་ཡ་མ་ལབ་རེད་བ། ད་རྡོག་རྡོག་མདང་དགོང་དུ་ཨ་ནི་ད་ཡུཀ་རེན་གྱི་ངོས་ནས་དེ་ཁས་ལེན་ཐུབ་ཀྱི་མ་རེད་ལབ་རེད་བ། ད་ ཁ་སང་དམག་རྒྱག་པ་ནས་ད་ལྟ་བར་དུ་ག་དུས་ཡིན་ན་སི་ཊི་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་མ་རི་ཡ་པུལ་ལབ་མཁན་དེ་ཞེ་པོ་ཅིག་གོ་བསྡད་ཡོད་འདུག་མ་རི་ཡ་པུལ་ནང་ལ་ར་ཤི་ཡའི་བམ་གཡུག་འདུག་ཨ་ནི་དེ་གཏོར་སྐྱོན་བཏང་དུས་མང་པོ་ཞེ་པོ་ཅིག་གོ་བསྡད་ཡོད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་མ་རི་ཡ་པུལ་ལབ་མཁན་དེ་ག་རེ་བྱས་ནས་གལ་ཆེ་བོ་ཆགས་ཀྱི་རེད་ལབ་མཁན་དེ་སྐོར་ལ་ཨ་ནི་དེ་རིང་ངས་ད་འགྲེལ་བཤད་ཐུང་ཐུང་ཞིག་བརྒྱབ་ན་བསམ་སོང་རེད་བ། ཨ་ནི་དེ་མཉམ་དུ་ད་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་ད་སྤྱི་ཟླ་2པའི་ཚེས་24ནས་ཨ་ནི་ད་དེ་རིང་སྤྱི་ཟླ་3པའི་ཚེས་22བར་དུ་ཁོ་གཉིས་དམག་བརྒྱབ་བསྡད་རེད་བ། ཨ་ནི་དེའི་ནང་ལ་ར་ཤི་ཡའི་ངོས་ནས་དམག་རྒྱག་སྟངས། ཨ་ནི་དམག་རྒྱག་སྐབས་སུ་འཆར་གཞི་བཏིང་སྟངས་དེ་ཚོ་ལ་འགྱུར་བ་ག་རེ་ག་རེ་འགྲོ་རེད་ལབ་མཁན་དེ་སྐོར་ལ་ངས་ཅིག་བཤད་པ་ལ་ཡིན་པ། འོ་དེ་ད་ད་ལྟ་གི་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་མ་རི་ཡ་པུལ་ལབ་མཁན་དེ་གལ་ཆེ་ཆུང་དང་འབྲེལ་ནས་ཨ་ནི་བཤད་ན་བསམ་སོང་རེད་བ། ད་དང་པོ་ང་ཚོ་ག་འདྲ་སེ་འགོ་ཚུགས་ལབ་ན། ཨ་ནི་ཁ་སང་སྔོན་མ་ད་དེ་གི་ར་ཤི་ཡའི་ངོས་ནས་ད་ད་ལྟ་ག་ལབ་རེད། དེ་གི་ཡུཀ་རེན་ལ་དང་པོ་དམག་རྒྱག་པའི་སྐབས་སུ་ཡིན་ན་ར། ཨ་ནི་ཡུཀ་རེན་དེ་ག་འདྲ་སེ་ཚུར་ཟ་ཡ་ཡིན་ན་ར། ཡང་མིན་ན་ད་ར་ཤི་ཡ་ཁོ་རང་གི་བསམ་པ་ནང་ལྟར་དེ་ཡུཀ་རེན་དེ་ག་འདྲ་ཅིག་བྱེད་དགོས་ལབ་མཁན་དེ་ལ་ཁོང་ཚོ་གི་འཆར་གཞི་ཡིན་ན་ར། ཨ་ནི་ཁོང་ཚོ་གི་ཕའི་ཁ་རུ་ད་ལས་འཆར་དེ་ག་འདྲ་སྒྲིག་ལབ་ན། ཨ་ནི་ད་ཡུཀ་རེན་ནང་ལ་ཡོད་རྒྱུ་གི་གྲོང་ཁྱེར་གལ་ཆེ་བོ་ཡིན་ན་ར། ཨ་ནི་དེ་འདྲ་གི་གྲོང་ཁྱེར་ཆེ་བོ་ཚང་མ་ཟ་ཡ་གི་ཐབས་ཤེས་རེད་བ། ད་དེ་མཉམ་དུ་དེ་ནང་ལ་ཡོད་དམག་སྒར་ཡིན་ན་དེ་ཚོ་ཚང་མ་གཏོར་ཡ་གི་ཐབས་ཤེས་བྱས་ཡོད་རེད་བ། ཁ་སང་སྔོན་མ་རེད་བ། ད་དེ་ད་ལྟ་ར་ཤི་ཡའི་དམག་གི་འཆར་གཞི་ཡིན་ན་ར། ཨ་ནི་དམག་གི་དེ་འདྲ་གི་ད་ཐབས་ཇུས་ཡིན་ན་མིན་ན་དེ་རེད་རེད་བ། ཁ་སང་དང་པོ། ད་དཔེར་ན་ཆ་བཞག་ན་ད་ལྟ་དང་པོ་དེ་ལ་ང་ཚོ་ཡུཀ་རེན་ཁོ་རང་གི་དེ་ལ་ཅིག་ལྟ་དང་། ང་ཚོ་གི་ས་བཀྲ་དེ་ལ་ཅིག་ལྟ་དང་རེད་བ། ད་དེ་ཡུཀ་རེན་གྱི་ས་བཀྲ་ཆགས་རེད་བ། ཨ་ནི་ད་དེ་གི་རྗེས་ལ་ཨ་ནི་ད་ཡུཀ་རེན་ནང་ལ་ཡོད་རྒྱུ་གྲོང་ཁྱེར་ཆེ་བོ་ག་རེ་ག་རེ་འདུག་ལབ་མཁན་ང་ཚོ་ཅིག་གོ་ཚུལ་རེད་བ། ད་ཡུཀ་རེན་ནང་ལ་གྲོང་ཁྱེར་ཆེ་བོ་ག་འདྲ། ཡུཀ་རེན་གྱི་ནུབ་ཕྱོགས་ལ་ལབ་དགོས་རེད་བ། ད་ལྟའི་ཕྱོགས་ལ་ག་རེ་ཟེར་ན། ད་ཡུཀ་རེན་ཁོ་རང་གི་རྒྱལ་ས་ཀིབ་ལབ་མཁན་དེ་ཡོད་རེད་བ། ཨ་ནི་ད་ཚུར་ང་ཚོ་ག་ལབ་ད་འདུག་སེ་བྱང་ཕྱོགས་ལ་ལྟ་བ་ཡིན་ན། ཨ་ནི་ག་རེ་རེད་ཟེར་ན་ལིའུབ་ལབ་མཁན་རྒྱལ་ས་ཞིག་རེད། ད་རྒྱལ་ས་མ་གྲོང་ཁྱེར་ཆེ་བོ་ཞིག་རེད་བ། ཨ་ནི་ཕར་ད་ང་ཚོ་ག་ལབ་དེ་གི་ད་ལྟ་ཡུཀ་རེན་གྱི་དེ་ག་ལབ་ད་ང་ཚོ་ཡི་ཤར་ཕྱོགས་ལ་ལྟ་བ་ཡིན་ན། ཨ་ནི་ད་ལྟ་དེ་རྒྱལ་ས་གལ་ཆེ་བ། ཨ་ནི་ད་ལྟ་ག་རེ་ཟེར་དེ་གི་ཁར་དིབ་ལབ་མཁན་འདུག་ཧར་ཀིབ་ལབ་མཁན་གྲོང་ཁྱེར་ཆེ་བོ་ཞིག་འདུག་བ། ཨ་ནི་དེ་ཡར། ཨ་ནི་དེ་མཉམ་དུ་ད་ལྟ་དེ་ག་རེ་ཟེར། ཡུཀ་རེན་ཤར་ལ་ཡོད་རྒྱུ་གི་དེ་འདྲ་ད་ག་ལབ་ང་ཚོ་ཡི་ད་ད་ལྟ་ར་ཤི་ཡ་ལ་དགའ་བོ་བྱེད་མཁན་དང་ར་ཤི་ཡའི་སྐད་རྒྱག་མཁན་གྱི་མི་དེ་ས་ད་དེ་གི་ས་ཁུལ་གཉིས་ཡོད་བ། ལུ་ཧན་སི་དང་ཌོ་ནེ་སི་ལབ་མཁན། འོ་དེ་གི་གྲོང་ཁྱེར་དེ་ཚོ་ཡོད་རེད་བ། ད་དེ་ཤར་ཕྱོགས་ལ་ཡོད་རྒྱུ་དེ་བཤད་ཀྱི་རེད་ད་རེད་བ། ཨ་ནི་ད་ལྟ་དེ་གི་ཡུཀ་རེན་གྱི་ལྷོ་ཕྱོགས་ལ་ག་རེ་ལབ་ན། ད་གལ་ཆེ་ཆེ་ད་ད་ལྟ་རྟག་པར་ཞིག་ལབ་དེ་མ་རི་ཡ་པུལ་ལབ་མཁན་དེ་ཡོད་རེད། གྲོང་ཁྱེར་དེ་ཡོད་རེད་བ། དེ་མ་རི་ཡ་པུལ་ལབ་མཁན་དེ་མཚོ་གི་ཐད་ལ་ཡོད་རེད་བ། ད་དེ་དེའི་རྗེས་ལ་ང་ཚོ་ག་འདྲ་སེ་གོ་ཚུལ་ལབ་ས། ཨ་ནི་ད་ཡུཀ་རེན་གྱི་གྲོང་ཁྱེར་དེ་ཚོ་ར་ཤི་ཡའི་ངོས་ནས་ག་འདྲ་ཟ་ཡི་འདུག་ཨ་ནི་ཟ་ལུགས་ཟ་སྟངས་དེ་གོ་ཚུལ་རེད་བ། ད་གང་ལྟར་ངས་ད་དེ་གི་ཡུཀ་རེན་ནང་ལ་ཡོད་གྲོང་ཁྱེར་གལ་ཆེ་ཚང་མ་བསྟན་སོང་ང་། དང་པོ་དེ་ལ་ཡུཀ་རེན་གྱི་ནུབ་ཕྱོགས་ལ་ཡུཀ་རེན་ཁོ་རང་གི་རྒྱལ་ས་ཀིབ། ཨ་ནི་དེའི་བྱང་ཕྱོགས་ལ་ཨ་ནི་ལིའུབ་ལབ་མཁན་གྲོང་ཁྱེར་ཅིག་ཡོད་རེད་བ། ཨ་ནི་ད་ལྟ་ཤར་ཕྱོགས་ལ་ད་ལྟ་དེ་གི་ཧར་ཀིབ་དང་། ཨ་ནི་ད་ལྟ་དེ་གི་ད་ར་ཤི་ཡ་ལ་སྐད་རྒྱག་མཁན་དགའ་བོ་བྱེད་མཁན་དང་། ཨ་ནི་དེ་འདྲ་ར་ཤི་ཡ་ལ་དགའ་བོ་བྱེད་མཁན་གྱི་མི་མང་དེ་ཚོ་བསྡད་ས་གི་ཨ་ནི་གྲོང་ཁྱེར་ཌོ་ནེ་སི་དང་ལུ་ཧན་སི་ལབ་མཁན་དེ་ཤར་ལ་ཡོད་རེད་བ། ཨ་ནི་ལྷོ་ལ་ད་ལྟ་མ་རི་ཡ་པུལ་ལབ་མཁན་དེ་གཅིག་ཡོད་རེད། ཨ་ནི་མ་རི་ཡ་པུལ་ལ་ད་ད་ངས་ནི་ད་ལྟ་སྔོན་ལ་ལས་དྲན་པ་བྱས་དེ་ཚུར་དེ་ལ་ག་རེ་ཡོད་ལབ་ན། ད་ལྟ་མཚོ་འགྲམ་ལ་ཨོ་ཏི་ས་ལབ་མཁན་ཞིག་ཡོད་རེད། ད་གྲོང་ཁྱེར་དེ་ཚོ་དཔེ་གལ་ཆེ་ཆེ་རེད་བ། ད་སྤྱིར་བཏང་ང་ཚོ་2014སྔོན་ལ་ཆགས་ཡོད་ན། ཨ་ནི་ལྷོ་ལ་ག་རེ་ཟེར་ན། ཨ་ནི་ཁི་རི་མི་ཡ་ལབ་མཁན་དེ་ཡོད་རེད་བ། ཡུཀ་རེན་གྱི་གྲོང་ཁྱེར། ད་རྗེས་ལ་ཁི་རི་མི་ཡ་ནི་2014ནས་ར་ཤི་ཡས་ཟ་བ་སོང་ཙང་། ཨ་ནི་ར་ཤི་ཡའི་འོག་ལ་ཤོར་རེད་བ། འོ་དེ་འདྲ་སོང་ཙང་ད་དེ་རྡོག་རྡོག་ད་ལྟ་ང་ཚོ་ཡུཀ་རེན་ནང་ལ་གྱི་གྲོང་ཁྱེར་གལ་ཆེ་བ་ཚང་མ་འདི་ཆགས་ཡོད་རེད། ད་དེ་འདྲ་སོང་ཙང་ཨ་ནི་ཁ་སང་ཉི་མ་ར་ཤི་ཡས་དམག་རྒྱག་པའི་སྐབས་སུ་ཨ་ནི་ད་གྲོང་ཁྱེར་ཚང་མ་ཟ་ཡའི་ཐབས་ཤེས་བྱས་རེད་བ། ད་དང་པོ་དེ་ལ་ད་ལྟ་སྤྱི་ཟླ་2པའི་ཚེས་24ལ་ཨ་ནི་ར་ཤི་ཡའི་དམག་མི་ཚོ་ཡུཀ་རེན་ལ་འཛུལ་རེད་བ། ཨ་ནི་འཛུལ་སྟངས་དེ་ག་འདྲ་ཟེར་ན། ཁོ་ཚོ་ཕྱོགས་གསུམ་ནས་སླེབས་རེད། ད་ཁ་ཕྱོགས་གསུམ་ནས་སླེབས་རེད་བ། ཁ་ཕྱོགས་དང་པོ་དེ་ག་རེ་ཟེར་ན། ཨ་ནི་ཡུཀ་རེན་གྱི་ནུབ་ཕྱོགས་ནས་མར། སྟོད་ཕྱོགས་ནས་མར། ད་དེ་མར་བརྒྱུད་ནས་སླེབས་པ་ན་ག་རེ་ཟེར་ན། ཨ་ནི་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་སླེབས་ཀྱི་ཡོད་རེད་བ། ད་དེ་ག་རེ་ཡིན་དགོས་ཟེར་ན། ད་ལྟ་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་བེ་ལ་རུ་ནས་མར་བརྒྱུད་བྱས་ཡོང་གི་ཡོད་རེད། ཀིབ་ལ་རེད་བ། ད་དེ་ཁ་ཕྱོགས་དང་པོ་དེ་བྱས་རེད་བ། ཁ་ཕྱོགས་གཉིས་པ་དེ་ཨ་ནི་ཡུཀ་རེན་གྱི་ཤར་ཕྱོགས་ནས་ཚུར་ད་ལྟ་དེ་གི་ག་རེ་ཟེར། ཧར་ཀིབ་དང་ཨ་ནི་ད་ལྟ་དེ་གི་ལུ་ཧན་སི་དང་ཌོ་ནེ་སི། འོ་དེ་ནས་ཚུར་འཛུལ་ཡོང་གི་ཡོད་རེད་བ། ཨ་ནི་ཁ་ཕྱོགས་གསུམ་པ་དེ་ག་ནས་རེད་ཟེར། ཨ་ནི་ཡུཀ་རེན་གྱི་ལྷོ་མ་རི་ཡ་པུལ་དང་དེ་ནས་ཡར་འཛུལ་ཡོང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་ད་ལྟ་ར་ཤི་ཡའི་འཆར་གཞི་དེ་ག་རེ་ཟེར་ན། ཨ་ནི་ད་ཡུཀ་རེན་གྱི་ཕྱོགས་གསུམ་ནས་འཛུལ་ཡས། ནུབ། ལྷོ། ཤར། དེ་ནས་འཛུལ་བའི་འཆར་གཞི་བཏང་འགྲོ་བ། ད་དེ་ག་འདྲ་ཟེར་ལ་ཟེར་ན། དེ་གི་མཐའ་དེ་ཚོ་ཚང་མ་ནི་ཡུཀ་རེན་གྱི་གྲོང་ཁྱེར་གལ་ཆེ་བ་ཚང་མ་འདི་ལ་རེད། ད་གྲོང་ཁྱེར་ཨ་ནི་རྒྱལ་ས་ད་ཆེ་རིགས་ཆེ་ས་ཚང་མ་འདི་ལ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡའི་ངོས་ནས་འཆར་གཞི་དེ་སྟེང་ནས་སླེབས་རེད། ཁ་སང་ཉི་མ་རེད་བ། ཨ་ནི་ད་དེའི་རྗེས་ལ་དཔེར་ན་ཆ་བཞག་ན་ར་ཤི་ཡའི་ངོས་ནས་ད་ཡུཀ་རེན་གྱི་རྒྱལ་ས་ཆེ་ཤོས་ད་ལྟ་ནུབ་ཕྱོགས་ལ་ཡོད་ཀིབ་དེ་ཚང་མ་མཐའ་སྐོར་ཡའི་ཐབས་ཤེས་བྱས་རོ། དང་པོ་ཀིབ་ཟ་ཡའི་ཐབས་ཤེས་བཏང་རོ། ཡིན་ན་ཀིབ་དེ་ཟ་ཐུབ་ཡོད་མ་རེད། ཀིབ་ནང་དེ་ཧང་སང་གི་ཡུཀ་རེན་གྱི་དམག་མི་དང་མི་མང་གི་ཞེད་སྣང་ཚོ་ཞེ་པོ་ཅིག་དཔེ་སྲུང་སྐྱོབ་བྱས་བསྡད་པ་སོང་ཙང་ཨ་ནི་ར་ཤི་ཡས་བརླག་གི་ཡོད་མ་རེད་བ། དེ་ནས་ཨ་ནི་ཕ་ནི་ད་ལྟ་འདི་གི་ད་ང་ཚོ་ཤར་ཕྱོགས་ནས་ལྟ་བ་ཡིན་ན། ཨ་ནི་ད་ཤར་ནང་ལ་ཡོད་རྒྱུ་གི་གྲོང་ཁྱེར་ལུ་ཧན་སི་དང་ཌོ་ནེ་སི་ལབ་མཁན་དེ་དང་པོ་རང་ར་ཤི་ཡས་ད་ཟིན་ཚར་བ། དེ་ར་ཤི་ཡའི་ངོས་ནས་དེ་འདྲ་རང་བཙན་རྒྱལ་ཁབ་རང་བཙན་གྱི་ས་ཁུལ་བཟོས་ཚར་བ། ཡུཀ་རེན་ལ་དམག་མ་རྒྱག་ཉི་མ་གཉིས་ད་ག་རང་ལ་རང་བཙན་རྒྱལ་ཁབ་བཟོས་ཚར་བ། དེ་འདྲ་བཟོས་པ་མ་ཚད་དེ་ན་ར་ཤི་ཡའི་དམག་མི་བཏང་ཚར། ད་དེ་ས་ཁུལ་ནང་ལ་ད་དེ་ཟིན་པར་ཆགས་ཀྱི་རེད་བ། ཨ་ནི་དེའི་འགྲམ་ལ་ཡོད་རྒྱུ་གི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཅིག་ཧར་ཀིབ་ད། ར་ཤི་ཡས་ཟ་ཡ་ཡིན་ན་དམག་རྒྱག་སླེབས་རོགས། ད་ཁ་སང་ང་ཚོ་མཐོང་ཚར་སོང་ང་། ཡུཀ་རེན་གྱི་གྲོང་ཁྱེར་ཧར་ཀིབ་ནང་ལ་ག་ཚོད་གཏོར་སྐྱོན་བཏང་སོང་། ག་ཚོད་ཅིག་བསད་བསྡད་འདུག་ག་ཚོད་ཅིག་ཕར་འཛིང་བསྡད་སོང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ལ་རྙོག་དྲ་ཞིག་སླེབས་དེ་ག་རེ་ད་འཛིང་མོ་མང་པོ་བྱས་རེད་བ། ད་གལ་ཆེ་ཤོས་དེ་ཡུཀ་རེན་གྱི་ལྷོ་ལ་ཡོད་རྒྱུ་གི་ས་ཆ་མ་རི་ཡུ་པུལ་ལབ་མཁན་གྱི་གྲོང་ཁྱེར་དེ་ད་ལྟའི་ཆ་ལ་ངས་ཁ་ད་ལྟ་ལབ་ཡིན་པ། དེ་འདྲ་ར་ཤི་ཡའི་ངོས་ནས་ཨ་ནི་ད་ཆ་རྐྱེན་དེ་བཏིང་བྱས་ཨ་ནི་མ་རི་ཡུ་པུལ་ནང་ལ་ཡོད་རྒྱུ་ཚང་མ་མགོ་བཏགས་ཞུས་པ་ན། ཨ་ནི་དེ་ནང་ལ་ལྷག་རྒྱུ་གི་མི་མང་དང་དཀའ་ངལ་འཕྲད་རྒྱུ་ཚང་མ་ཁོ་ཚོས་སྐྱབས་ཀྱི་ཡིན་ན་ཨ་ནི་ཁོ་ཚོ་ལ་རོགས་པ་བྱེད་ཡིན་ལབ་རེད་བ། རེད་བ། དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་མ་རི་ཡུ་པུལ་ལབ་མཁན་དེ་ལ་ག་རེ་བྱས་ནས་དེ་འདྲ་ར་ཤི་ཡའི་ངོས་ནས་དེ་འདྲའི་ཞེད་སྣང་ཚ་པོ་འཛིང་ཡས་ན་ར། ཨ་ནི་དེའི་ས་ཁུལ་དེ་ག་རེ་བྱས་ནས་དེ་འདྲ་གི་ཞེད་སྣང་ཚ་པོ་བྱས་དམག་གིས་དེ་ཟིན་ཡས་ཐབས་ཤེས་བྱེད་ཀྱི་ལབ་མཁན་དེ་ང་ཚོ་གོ་ཚུལ་ཡོད་རེད། ད་དང་པོ་དེ་ལ་མ་རི་ཡུ་པུལ་ལབ་མཁན་དེ་མཚོ་འགྲམ་ལ་མཚོན་ན་ཁོ་ག་ཚོད་ཀྱི་འཐབ་ཇུས་རང་བཞིན་སྒང་ནས་ཁོ་ག་ཚོད་གལ་ཆེན་པོ་ང་ཚོ་གོ་ཚུལ་ཡོད་རེད། མཚོ་འགྲམ་ལ་ཡོད་རྒྱུ་གི་གྲོང་ཁྱེར་དེ་ཚོ་རེད་བ། ད་དེ་དང་པོ་དེ་བྱས་རེད་བ། ཨ་ནི་གཉིས་པ་ག་རེ་ཟེར་ན་མ་རི་ཡུ་པུལ་ལབ་མཁན་དང་ད་ལྟ་2014ལ་ཨ་ནི་ར་ཤི་ཡའི་ངོས་ནས་ས་ཆ་ཁི་རི་མི་ཡ་ལབ་མཁན་དེ་ཉེ་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་2014ནས་བཟུང་བྱས་ཨ་ནི་ར་ཤི་ཡ་གི་ནས་གང་ལྟར་མ་རི་ཡུ་པུལ་ལབ་མཁན་དེ་ལ་མིག་ལྡིར་ཚར། ད་དེ་གང་འདྲ་ཟ་འོ་འདུག་དེ་ག་ལ་གང་ལྟར་ག་རེ་ཅིག་བྱེད་དགོས་ལབ་མཁན་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་འདྲ་གི་གནད་འགག་ཞིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་མ་རི་ཡུ་པུལ་ལབ་མཁན་དེ་ལ་དཔེ་ཁོང་ཚོ་གི་ད་དེ་ཟ་ཡ་ཡིན་ན་ར་ནི་དེ་དཔེ་དེ་འཛིན་བཟུང་བྱེད་ཀྱི་ཐབས་ཤེས་ཞེ་པོ་བྱེད་བསྡད་ཀྱི་རེད་བ། ད་དཔེར་ན་ཆ་བཞག་ན་གལ་ཆེ་ཤོས་ཤིག་ག་རེ་ཟེར་ན་ཨ་ནི་གལ་སྲིད་མ་རི་ཡུ་པུལ་ལབ་མཁན་དེ་ཚང་མ་ཟ་ཐུབ་པ་ཡིན་ན། ཨ་ནི་ད་དེ་ར་ཤི་ཡས་ཟིན་ཐུབ་པ་ཡིན་ན། ཨ་ནི་མ་རི་ཡུ་པུལ་ནས་ཐད་ཀར་ག་རེ་ཚུར་ཁྲིད་ཐུབ་ཀྱི་རེད་ཟེར་ན། ཨ་ནི་ད་ལྟ་ར་ཤི་ཡས་ཟ་རྒྱུ་ཡི་ཁི་རི་མི་ཡ་དང་། ཁི་རི་མི་ཡ་ལབ་མཁན་དེ་དང་ཨ་ནི་ད་ལྟ་ཕར་ད་ལྟ་ཡུཀ་རེན་ཤར་ལ་ཡོད་རྒྱུ་གི་ལུ་ཧན་སི་དང་ཌོ་ནེ་ལབ་མཁན་དེ་ར་ཤི་ཡས་སྐད་རྒྱག་མཁན་རེད་བ། འོ་དེའི་ས་ཁུལ་གཉིས་དེ་ཁྲིད་ཐུབ་ཀྱི་ཡོད་རེད་ད། མ་རི་ཡུ་པུལ་གྱིས། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་དཔེ་གནད་འགག་ཡིན་ན་དེ་གལ་ཆེ་བོ་ཞེ་པོ་ཆེ་སོང་ཙང་ཨ་ནི་ད་དེ། ད་དེ་ཚོ་ལ་ཟ་ཡ་གི་ཐབས་ཤེས་ཞེ་པོ་བྱེད་དེ་རེད་བ། ཨ་ནི་ད་དེ་ལས་ཀྱང་གལ་ཆེ་ཅིག་ད་ལྟ་མ་རི་ཡུ་པུལ་ལ་བྱེད་ཀྱི་རྒྱུ་མཚན་གཙོ་བོ་ཅིག་ག་རེ་ཟེར་ན། ཨ་ནི་ད་ལྟ་ཤར་ལ་ཡོད་རྒྱུ་གི་གྲོང་ཁྱེར་ཧར་ཀིབ་ཡོད་བ། ཧར་ཀིབ་ཅིག་རེད། ཨ་ནི་ཧར་ཀིབ་འགྲམ་ལ་ཡོད་རྒྱུ་ད་ལྟ་ལུ་ཧན་སི་དང་ཌོ་ནེ་སི་ད་ལྟ་ད་ར་ཤི་ཡའི་སྐད་རྒྱག་མཁན་དང་ར་ཤི་ཡའི་དམག་མི་སླེབས་ས་རེད་བ། དེ་གཅིག་རེད། ཨ་ནི་ཚུར་ལྷོ་ལ་ཡོད་རྒྱུ་གི་མ་རི་ཡུ་པུལ་དཀྱིལ་མ་ད་ག་རང་ལ་ཡུཀ་རེན་གྱི་དམག་དཔུང་དཔེ་ཆེ་བོ་ཅིག་ཡོད་རེད་ལ་དེའི་ནང་ལ། འོ་དེ་འདྲ་སོང་ཙང་ཨ་ནི་དེ་གསུམ་ཆ་ནས་མཐའ་བསྐོར་བྱས་ཨ་ནི་ད་དེ་དམག་དཔུང་དེ་ཏག་ཏག་གཏོར་ཡའི་འཆར་གཞི་བཏིང་གི་རེད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར། ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་མ་རི་ཡུ་པུལ་ལབ་མཁན་དེ་ལ་དཀའ་ངལ་ཤུགས་ཆེ་བོ་འཕྲད་ཅིག་དེ་ཆགས་ཀྱི་ཡོད་རེད། ཨ་ནི་དེ་མཉམ་དུ་ད་ལྟ་མ་རི་ཡུ་པུལ་འགྲམ་ད་ག་རང་ཡོད་རྒྱུ་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཨོ་ཌི་ས་ལབ་མཁན་རེད་བ། དེ་ཚོ་ང་ཚོ་ཨིན་ཇི་སྐད་ནས་ཤོད་ན་པོར་ཊི་སི་ཊི་ལབ་ཀྱི་རེད། པོར་ཊི་སི་ཊི་ལབ་ན་གྲུ་ཁ་གི་འགྲམ་ལ་ཡོད་རྒྱུ་གི་དེའི་གྲོང་ཁྱེར་དེ་ནང་ན་གྲུ་ཁ་དཔེ་ཆེ་བོ་ཡོད་འདུག་ཅ་ལག་དབོར་ཡ་ཡིན་ན་རེད། གང་ཅིའི་ཐད་ནས། འོ་དེ་འདྲ་སོང་ཙང་ཨ་ནི་དེའི་ནང་ལ་ཁ་སང་ཉི་མ་ག་ཚོད་གཏོར་སྐྱོན་བཏང་གི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ད། ཡུཀ་རེན་གྱི་མཐའ་ཚང་མ་ནས་ཟ་ཡ། ཨ་ནི་དམིགས་བསལ་གྱི་གྲོང་ཁྱེར་གལ་ཆེ་བོ་དེ་ཚོ་ཨ་ནི་མ་རི་ཡུ་པུལ་དེ་ཚོ་ཟ་ཡ་ཐབས་ཤེས་ད་ད་ལྟའི་ཆར་བྱེད་བསྡད་ཀྱི་རེད་བ། ད་ད་ལྟའི་ཆ་ལ་མ་རི་ཡུ་པུལ་ལབ་མཁན་དེ་ཨ་ནི་ཡུཀ་རེན་ར་ཤི་ཡའི་ངོས་ནས་མཐའ་བསྐོར་སྐྱོར་གྱི་སྐད་ཆ་བཤད་ཀྱི་ཡོད། ད་ཡིན་ན་ཚང་མ་ཟ་ཐུབ་ཡ་དེར་གལ་ཡ་མ་རེད། ག་རེ་ཟེར་ན་ད་ལྟ་ཡང་མགོ་བཏགས་ཞིག་སྐད་ཆ་བཤད་ཡིན་མ་གཏོགས་རྦད་དེ་ཁོ་ཕར་འཛིན་བཟུང་བྱེད་ཐུབ་ཡོད་མ་རེད་བ། ཨ་ནི་དེ་མཉམ་དུ་ད་འདི་གི་ད་ད་ལྟ་ཡུཀ་རེན་གྱི་བྱང་ལ་ཡོད་རྒྱུ་གི་ལིའུ་ལབ་མཁན་གྱི་གྲོང་ཁྱེར་དེ་ལ་ད་མདང་དགོང་དེ་ཚོ་བམ་ཡོད་ན་གཏོར་སྐྱོན་ག་རེ་བཏང་གི་འདུག་རེད་བ། ད་འདི་ག་རེ་ཟེར་ན་ར་ཤི་ཡའི་ངོས་ནས་ད་ལྟའི་ཆ་ལ་ད། ཐབས་ཤེས་ཡིན་ན་མིན་ན་དེ་ག་རེ་ཟེར་ན་ད། མཐའ་ཚང་མ་བསྐོར་གང་ལྟར་དེ་ལས་སླ་བོའི་ངང་ནས་ཟ་ཡ་དེ་གང་ལྟར་ཡོང་གི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ད་ཡུཀ་རེན་གྱི་གྲོང་ཁྱེར་དེ་ཚོ་ནང་ལ་གཏོར་སྐྱོན་འདྲ་མི་འདྲ་བཏང་བྱས། ད་གཏོར་སྐྱོན་བཏང་ཡ་དེ་དང་ད་རྦད་དེ་ཁ་སང་ཉི་མ་རྦད་དེ་ཁ་ནས་བཤད་ཡ་ནང་ལྟར་གྱི་མི་མང་དཀྱུས་མ་ལ་བྱེད་ཀྱི་མེད་ལབ་མཁན་ད་གལ་ཆེ། ད་རྦད་དེ་ལྟད་མོ་ལྟ་ས་གལ་ཆེ་བོ་དེ་འདྲ་རེད་བ། ཨ་ནི་ཚོང་ཁང་དཔེ་ཆེ་བོ་དེ་ཨིན་ཇི་སྐད་ནས་མོལ་ལབ་རེད་བ། དེ་ཚོ་ཚང་མ་ལ་ད་བམ་ཡོད་དང་གཏོར་སྐྱོན་ཞེ་པོ་ཞིག་བཏང་གི་ཡོད་རེད་བ། ད་སྤྱིར་བཏང་ད་འདི་གི་གཏོར་སྐྱོན་བཏང་ཡ་དེ་ཚོ་ནང་ལ་ཡང་ད་ར་ཤི་ཡའི་ངོས་ནས་སྐྱོན་བརྗོད་ག་རེ་ག་རེ་ཁག་དཀྲི་ག་རེ་བྱས་རེད་ཟེར་ན། ཨ་ནི་དེའི་ནང་ལ་ཡོད་རྒྱུ་གི་ད་འདི་གི་ལྟད་མོ་ལྟ་ས་ཡིན་ན་རེད། ཨ་ནི་ཚོང་ཁང་དེ་ཚོ་ནང་ཡོད་རྒྱུ་དེ་ཚོ་ད་ལྟའི་ཆ་ལ་མི་མང་དཀྱུས་མ་བསྡད་ས་གང་ཡང་མ་རེད་ཤག་ཟེར། ད་དེ་ད་ལྟ་ཡུཀ་རེན་དམག་མི་གིས་བེད་སྤྱོད་བྱེད་ཀྱི་འདུག་ལ་དེ་འདྲའི་སྐད་ཆ་བཤད་བྱས་ད་གཏོར་སྐྱོན་བཏང་གི་ཡོད་རེད། ད་དེའི་མིང་ལ་ང་ཚོ་ཨིན་ཇི་སྐད་ནས་བཤད་ན་War of Attrition ལབ་རེད། Attrition། Attrition ལབ་ན་ག་རེ་ལབ་རེད་ཟེར་ན། ད་ལྟའི་ཆ་ལ་ར་ཤི་ཡའི་ཐབས་ཇུས་ཡིན་ན་མིན་ན་དེ་ཡུཀ་རེན་ནང་ལ་ཡོད་རྒྱུ་གི་གྲོང་ཁྱེར་ཆེ་བོ། ཨ་ནི་ཕར་ད་ཏིག་སི་ག་ལ་ས་ཆ་གལ་ཆེ་བོ་ཚང་མ་གཏོར་སྐྱོན་བཏང་བྱས། ཨ་ནི་མཐའ་མ་རྦད་ཕར་ང་ཚོ་ཡི་ག་རེ་ད་དམག་ལ་དགོས་ཀྱི་འགྲོ་སོང་བཏང་ཡིན་ན་ར། ཨ་ནི་དམག་ལ་དགོས་ཀྱི་མཚོན་ཆ་ད་གང་ལྟར་གང་ཅིའི་ཐད་ནས་འགྲོ་སོང་བཏང་ཚང་མ་མེད་པ་བཟོ་ཡི་ཐབས་ཇུས་ཆེད་དུ་ཨ་ནི་ཚང་མ་གཏོར་སྐྱོན་བཏང་ཡི་ད་ལྟའི་ཆ་དེ་འདྲ་གི་ཐབས་ཇུས་ཤིག་བཏིང་གི་རེད་བ། འོ་དེ་འདྲ་སོང་ཨ་ནི་མཐའ་མ་དེ་ལ་ད་ཕར། དམག་ལ་དགོས་ཀྱི་དེ་ནས་མཚོན་ཆ་འགྲོ་སོང་བཏང་ཡ། ཨ་ནི་སྤྱིར་བཏང་གི་མི་མང་དཀྱུས་མ་ལ་དགོས་ཀྱི་ད་ནམ་རྒྱུན་དུ་གི་ང་ཚོ་གཞི་རྩའི་དགོས་མཁོ་མང་པོ་ཡོད་རེད་བ། ཁོ་ཟ་ཡ་བཏུང་ཡ་ག་རེ་ན། འོ་དེ་ཚོ་ཚང་མ་རྫོགས་པ་ཡིན་ན་ཨ་ནི་མཐའ་མ་དེ་ལ་འུ་ཐུག་བྱས་ཁས་ལེན་བསྡད་འོ་ར། ཨ་ནི་དེ་འདྲ་གི་ཆ་རྐྱེན་ཅིག་ཁོ་བཞག་ག་ཡི་ཆེད་དུ་ཨ་ནི་ད་ལྟའི་ཆ་ལ་དེ་བྱེད་ཀྱི་ཡོད་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་དེ་འདྲ་གི་གནས་སྟངས་ཡིན་ན་དེ་འདྲ་ཅིག་ཆགས་བསྡད་ཤག་རེད་བ། ད་དེ་ག་རེ་ཟེར་ན་ད་ལྟ་བར་དུ་ཨ་ནི། ར་ཤི་ཡའི་ངོས་ནས་ཨ་ནི་ད་ཡུཀ་རེན་ལ་དམག་གང་འདྲ་བརྒྱབ་རེད། ཨ་ནི་དེ་གང་འདྲ་ཟ་ཡ་ཐབས་ཤེས་བྱེད་ལབ་མཁན་དེ་ད་དེ་ཆགས་བསྡད་ཀྱི་རེད་བ། ད་ཁ་སང་སྔོན་མ་དང་པོ་དེ་ཚོ་ག་རེ་ཟེར་ན་རྦད་དེ་ཕྱོགས་གསུམ་ནས་འཛུལ་བྱས་ལམ་སང་གྲོང་ཁྱེར་དུ་ཟ་ཡ་ཐབས་ཤེས་བྱས་རེད་བ། ད་དེ་ཚོ་ཚང་མ་ཁོ་རང་ཚོ་བསམ་པ་ནང་ད་འཆར་གཞི་དེ་འགྲོ་གི་ཡོད་མ་རེད། ག་རེ་ཟེར་ན་ཡུཀ་རེན་གྱི་མི་མང་གི་དང་དམག་མི་གི་ཕར་དཀའ་ངལ་དེ་ཧང་སང་ཞེད་སྣང་ཚ་པོ་ཡོང་སོང་ཙང་ཨ་ནི་ད་རྦད་དེ་ད་འགྱུར་བ་ཞེ་པོ་ཅིག་འགྲོ་བྱས་ཨ་ནི་རྦད་དེ་གྲོང་ཁྱེར་ནང་ལ་ཡོད་རྒྱུ་གི་ད་ས་ཆ་འདྲ་མ་འདྲ་གཏོར་ཡས་རེད། ཨ་ནི་ད་གང་ལྟར་ཐེབས་ཐེབས་ཚང་མ་བྱས་ད་ལྟའི་ཆ་ལ་ཡོང་བསྡད་ཀྱི་རེད་བ། འོ་ད་འདི་ག་རེ་ཟེར་ན་ཁ་སང་དམག་རྒྱབ་པ་ནས་ད་ལྟ་བར་དུ་འགྱུར་བ་འགྲོ་ལུགས་འགྲོ་སྟངས་དེ་དེ་འདྲ་ཅིག་ད་མདོར་བསྡུས་ཅིག་ཆགས་ཀྱི་རེད་བ། ཨ་ནི་དེ་མཉམ་ད་ད་ལྟའི་ཆ་ལ་ལྟ་བ་ཡིན་ན་ཨ་ནི་ད་ལྟ་ད་ཡུཀ་རེན་གྱི་སྲིད་འཛིན་ངོས་ནས་ད་ད་ལྟ་ཨི་ཟི་རལ་ལ་རེ་བ་ཤུགས་ཆེ་བོ་ཞིག་སྐྱེས་འདུག་ཨི་ཟི་རལ་ལ་ག་ལབ་འདུག་ལབ་ན་ཨ་ནི་ད་ཨི་ཟི་རལ་གྱི་དེ་འདྲ་ཨེར་ཌོ་རོན་ལབ་མཁན་ཞིག་ཡོད་བ། ཨེར་ཌོ་རོན་ལབ་ན་དེ་ག་རེ་ཟེར་ང་ཚོ་ད་གནམ་གྲུ་གཏོར་ཡས་དང་ཨ་ནི་དེ་འདྲ་གི་ད་ང་ཚོ་གི་ད་ལྟ་ས་ཆ་གཅིག་ནས་ས་ཆ་གཅིག་ལ་འདི་འདྲའི་ང་ཚོ་མེ་ཤུགས་འཕུར་མདའ་ཤུགས་ཆེ་བོ་གཡུག་ར་འདི་གཏོར་མཁན་གྱི་དེ་འདྲ་མཚོན་ཆ་ཞིག་འདུག་བ། འོ་དེ་ད་ལྟ་ཨི་ཟི་རལ་ལ་བཏང་རོགས་བྱེད་ལབ་ཀྱི་འདུག་ད་ཁ་ས་ཡུཀ་རེན་ལ་འདུག་བཏང་རོགས་བྱེད་ལབ་འདུག་བ། ད་ལྟ་ཡུཀ་རེན་སྲིད་འཛིན་ཁོ་རང་གིས་ལབ་ཀྱི་འདུག་ག་ལབ་འདུག་ཟེར་ན་ད་དེ་འདྲ་གི་མཚོན་ཆ་སྒང་ལ་ཆ་བཞག་ན་ཨ་ནི་དེ་ཚོ་ཨི་ཟི་རལ་དེ་ཡག་ཤོས་དང་དཔེ་ཤུགས་ཆེ་ཤོས་རེད་ཟེར། ད་དེ་འདྲ་སོང་ཙང་ཨ་ནི་ཁྱེད་ཚོ་ང་ཚོ་དེ་བཏང་རོགས་བྱེད་ཟེར་བ། དམིགས་བསལ་དཔེར་ན་བྱས་ན་ཨི་ཟི་རལ་གྱི་ཨེར་ཌོ་རོན་དེ་གི་ད་ཕའི་གྲུབ་འབྲས་ག་ལ་ད་འབྲས་བུ་ཡིན་ན་དེ་གི་ག་ཚོད་ཀྱི་ཕའི་ག་ལ་ད་དམག་རྒྱག་སྐབས་སུ་བེད་སྤྱོད་ཡག་པོ་ག་ཚོད་ཅིག་ཡོད་མེད་དེ་ད་ཁ་སང་སྔོན་མ་ཨི་ཟི་རལ་གྱིས་བསྟན་ཚར། ག་པར་བསྟན་ན་ས་ཁ་སང་སྔོན་མ་ཨི་ཟི་རལ་དང་ད་ལྟ་ཧུ་ཐི་ད་ཧུ་ཐི་མ་རེད་ཁ་སང་འདི་གི་ཧ་མ་སི་ནང་ས་ཁུལ་ནང་བསྡད་མཁན་གྱི་མི་གཉིས་བར་ལ་འཛིང་རོགས་པེ་ལི་སི་ཐན་དེ་ཚོ་གི་མི་དེ་ཚོ་བར་ལ་ཨ་ནི་འདི་འཛིང་སྐབས་སུ་ཨ་ནི་ཧ་མ་སི་ནང་ལོགས་ནས་དེ་འདྲ་གི་ཁོང་ཚོ་གི་མེ་ཤུགས་འཕུར་མདའ་མང་པོ་ཞིག་ཨི་ཟི་རལ་ནང་གཡུག་ཡོང་གི་ཡོད་རེད། དེ་ཚང་མ་ཨི་ཟི་རལ་གྱི་ཨེར་ཌོ་རོན་གྱིས་གཏོར་གྱི་ཡོད་རེད། ད་བརྒྱ་ཆ་དང་སྐོར་ནས་90%་གཏོར་བཞག་གི་བར་སྣང་ནང་ལ། དེ་གཏོར་ར་ཡིན་ན་ཚུར་ཤུགས་རྐྱེན་སྤྲད་ཐུབ་མ་རེད། ཨི་ཟི་རལ་ནང་ལ་ཁོ་གཏོར་ཐུབ་ཀྱི་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་མཚོན་ཆ་དེ་ཚུར་བཏང་རོགས་གྱིས་ལབ་ནས་ད་ལྟའི་ཆ་ལ་རེ་བ་རྒྱག་གི་འདུག་ཡིན་ན་བཏང་བཏང་དང་མ་བཏང་ལ་ནི་ད་ང་ཚོ་རྗེས་ལ་ལྟ་ཡ་ཆགས་ཀྱི་རེད་བ། ཨ་ནི་དེ་མཉམ་དུ་ད་ལྟའི་ཆ་ལ་ཨི་ཟི་རལ་གྱི་སྲིད་འཛིན་ཁ་ས་དེ་གི་ཡུཀ་རེན་གྱི་སྲིད་འཛིན་དེ་གི་ཨ་ནི་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་དཔེར་ན། འཇར་མ་ནི་དེ་ཚོ་རེ་བ་ཤུགས་ཆེ་བོ་རྒྱག་འདུག་ད་འཇར་མ་ནི་དེ་ཚོ་ཡིན་གཅིག་མིན་གཅིག་ར་ཤི་ཡ་ཡིན་པས་ཚོང་རྦད་དེ་མ་རྒྱག་བཀག་རོགས་བྱེད་ཟེར་སྐད་ཆ་བཤད་ཀྱི་འདུག་ད་འདི་ག་རེ་རེད་ན། འཇར་མ་ནི་དེ་ཚོ་རྒྱ་གར་འདྲ་བོ་ཡོད་རེད། ད་ག་རེ་ཟེར་ན་འཇར་མ་ནི་དང་དེ་ཚོ་གིས་ཨ་རི་མཉམ་དུ་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་བོ་ཞིག་བཏང་རེད་བ། ད་དཔལ་འབྱོར་གྱི་ཉེས་པ་ག་ཚོད་བཏང་ང་ད་ཚོང་ད་རུང་རྒྱག་གི་ཡོད་རེད། ད་རུང་འཇར་མ་ནི་ཡི་ངོས་ནས་ར་ཤི་ཡ་དེ་གེ་སི་ཚུར་ལེན་གྱི་ཡོད་རེད། དཔེར་ན་ཆ་བཞག་ན་རྒྱ་གར་ཁ་སང་ལབ་ཀྱི་འདུག་བ། ང་ཚོ་ལེན་དེ་ཧང་ཧང་སང་མ་ལ་ད་ཁྱེད་ཚོ་ཡུ་རོབ་དེ་ཚོ་ད་རུང་ཡང་ར་ཤི་ཡ་མཉམ་དུ་ཚོང་རྒྱག་གི་འདུག་བ། འོ་དེ་ནང་ད་ག་ད་ལྟའི་ཆ་ལ་འཇར་མ་ནི་གི་ད་རུང་དེ་འདྲ་ལེན་གྱི་ཡོད་རེད། འོ་དེ་ཚོ་ཚང་མ་བཀག་རོགས་བྱེད་ད་ལྟའི་ཆ་ལ་ཅིག་ལབ་བསྡད་འདུག་རེད་བ། ད་ཡིན་ན་བཀག་གི་ཡོད་མེད་ལ་ཤེས་དེ་ང་ཚོ་ལྟ་ཡ་ཅིག་ཆགས་ཀྱི་རེད་བ། དེའི་ཆ་ནས་ད་ལྟའི་ཆ་ལ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་འདུག་ལབ་ན་ད་ལྟ་ཨ་རི་གི་ངོས་ནས་ཏར་ཀི་ལ་ད་རེ་བ་རྒྱག་ག་ཡིན་ན་ཨ་ནི་ཏར་ཀི་དང་ཨ་རི་གཉིས་བར་ལ་ད་གྲོས་མོལ་བྱེད། ད་གྲོས་མོལ་དེ་ག་རེ་ཟེར་ན་ཨ་ནི་ཏར་ཀི་གི་ངོས་ནས་ཨ་ནི་ར་ཤི་ཡས་ཟེར་རྒྱུ་གི་དེ་འདྲའི་མཚོན་ཆ་S-400་ལབ་མཁན་དེ་ད་ལྟ་ཡུཀ་རེན་ལ་བཏང་རོགས་བྱེད་ལབ་ཀྱི་འདུག་ཨ་ནི་དེ་བཏང་ང་ཡིན་ན་ཨ་ནི་དེ་གི་ཕའི་ཁ་ལོར་བཏང་ལ་སྤེལ་བའི་ཨ་ནི་ཕའི་ཡང་ཁོ་ལ་ཅིག་སྤྲད་དགོས་རེད་ཏར་ཀི་ལ་རེད་བ། དེ་ག་རེ་སྤྲད་ཡིན་ལབ་ན་ཨ་ནི་ད་སྔོན་མ་ཨ་ནི་ད་ཏར་ཀི་གི་ངོས་ནས་ཨ་ནི་ར་ཤི་ཡའི་མཚོན་ཆ་S-400་ཉོས་པ་ལ་བརྟེན་བྱས་ཨ་ནི་ཨ་རི་གི་དཔལ་འབྱོར་གྱི་ཉེས་པ་ཞེ་པོ་བཏང་རེད་བ། ད་དཔལ་འབྱོར་ཉེས་པ་ད་ལྟ་ཡང་དེ་ཕའི་བཏང་བཞག་དེ་འདྲ་སོང་ཙང་ཨ་ནི་དེ་གི་དཔལ་འབྱོར་ཉེས་པ་མེད་པ་བཟོས། ཨ་ནི་དེ་མཉམ་དུ་ཨ་རི་གི་ཟེར་རྒྱུ་F-35་ལབ་མཁན་དེ་འདྲ་གནམ་གྲུ་དཔེ་ཞེད་སྣང་ཚ་པོ་ཅིག་རེད། Fighter jet། ཨ་ནི་དེ་གི་ལས་གཞི་དེ་དང་ཨ་ནི་ཏར་ཀི་མཉམ་དུ་དེ་འདྲ་བཟོ་ཡ་ཡིན་ན་འདྲ། ཨ་ནི་ཏར་ཀི་ལ་དེ་གི་ད་དེ་ལས་ཀ་དེ་ག་ལ་བཏང་བཟོ་གི་དེ་དཔེ་ཚན་རྩལ་རིག་པ་སྤྲད་ཡ་དེ་སྒང་ལ་སྔོན་མ་རྙོག་དྲ་ཞེ་པོ་ཡོད་རེད། དཔེར་ན་ཏར་ཀི་གི་ངོས་ནས་ད་S-400་ལབ་མཁན་དེ་ཉོ་ཡ་རྒྱུ་མཚན་གཙོ་བོ་དེ་ཨ་ནི་དེ་གི་ཚན་རྩལ་རིག་པ་དང་ཨ་ནི་དེ་གི་གནམ་གྲུ་དེ་ང་ཚོ་ལ་རག་གི་མི་འདུག་དེ་འདྲ་སོང་ཙང་ཨ་ནི་ཉན་ལབ་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ཨ་རི་ངོས་ནས་དེ་ཡང་སྤྲད་དགོས་ལབ་མཁན་གྱི་སྐད་ཆ་ཞིག་ད་ལྟའི་ཆ་ལ་ཡོང་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ཏར་ཀི་ངོས་ནས་ད་དེ་ར་ཤི་ཡས་ཟེར་རྒྱུ་S-400་ལབ་མཁན་དེ་བཏང་གི་འདུག་བཏང་གི་མི་འདུག་ལབ་མཁན་དེ་ང་ཚོ་དྲི་བ་ཆེ་བོ་ཞེ་པོ་ཞིག་རེད། ག་རེ་ཟེར་ན་ད་ལྟའི་ཆ་ལ་ཏར་ཀི་ལབ་མཁན་དེ་ར་ཤི་ཡ་དང་ཨ་རི་མཉམ་ཡུཀ་རེན་མཉམ་དུ་ཡང་གཉིས་ཀ་མཉམ་དུ་འབྲེལ་བ་ཡག་པོ་རེད། དེ་དམིགས་བསལ་གྱི་ད་ལྟའི་ཆ་ལ་ཏར་ཀི་གི་ཡིན་ན་ད་ཕའི་དེ་ཧི་རོ་དེ་ཡང་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ཁོ་གཉིས་དཀྱིལ་མ་ལ་འཛུལ་བྱས་དེ་དཀའ་ངལ་དེ་སེལ་ཐབས་ཤེས་བྱེད་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་དཀའ་ངལ་སེལ་ལ་ཁོ་དཀྱིལ་མ་ལ་བསྡད་དགོས་རེད་བ། ཨ་ནི་དཀྱིལ་མ་ལ་མ་བསྡད་ཕྱོགས་གཞན་མ་ཞིག་ལ་འགྲོ་ཡོད་ན་ཨ་ནི་དཀའ་ངལ་དེ་ག་འདྲ་སེལ་ཡིན། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་སྒང་ལ་ཡང་དེ་སི་ང་ཚོ་ཁོ་ལྟ་ཡ་ཅིག་ཆགས་ཀྱི་འདུག་རེད་བ། ད་ཏར་ཀི་རོགས་པ་བྱེད་དང་མ་བྱེད་ལབ་མཁན་དེ་ད་ངས་འདི་ལྟ་བ་ན་དེ་ཁག་པོ་རེད་བསམ་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་འགྱུར་བ་ཡིན་ན་རེད། གནས་སྟངས་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཆགས་ཀྱི་རེད་བ། ཨ་ནི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ཀྱི་རེད་ལབ་ན། ཨ་ནི་ད་ད་ལྟ་ཡུཀ་རེན་གྱི་དེ་འདྲ་གི་ད་གསང་བའི་ལས་ཁུངས་ངོས་ནས་དེ་འདྲ་སྙན་ཐོ་ཞིག་བཏོན་ཡོད་རེད། ཨ་ནི་དེ་གི་སྙན་ཐོ་དེ་ནང་ལ་ག་རེ་ལབ་འདུག་ལབ་ན། ད་ར་ཤི་ཡའི་ངོས་ནས་ད་ར་ཤི་ཡ་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ད་ལྟ་ཡུཀ་རེན་གྱི་སྲིད་འཛིན་དེ་ལྐོག་གསོད་བཏང་ཡའི་ཐབས་ཤེས་ཞེ་པོ་བྱས་ཤག་ལབ་རེད། ད་བདུན་ཕྲག་གཅིག་ནང་ལ་ལྐོག་གསོད་ཐེངས་མ་གསུམ་བཏང་ཡའི་ཐབས་ཤེས་བྱས་ཤག་ལབ་རེད་བ། ད་ཡིན་ན་ཐེངས་མ་གསུམ་ཆ་ལེགས་གྲུབ་གང་ཡང་བྱུང་ཡོད་མ་རེད་བ། ད་དེ་ལེགས་གྲུབ་གང་འདྲ་བྱུང་ཡོད་མ་རེད། ལེགས་གྲུབ་མ་བྱུང་བའི་རྒྱུ་མཚན་གཙོ་བོ་དེ་ཨ་ནི་ད་ལྟ་ར་ཤི་ཡ་ནང་ཡོད་རྒྱུ་གི་དཔོན་རིགས་མཐོ་ཁ་ཤས་ཀྱིས་ད་ག་ལ་ཁོང་ཚོ་གི་བཀའ་དྲིན་ལ་བརྟེན་ནས་བྱུང་ཡོད་མ་རེད་ལབ། ད་རྡོག་རྡོག་བཀའ་དྲིན་ལབ་ན་ག་ལ་རེད་ཟེར་ན། ཨ་ནི་ད་ལྟ་ར་ཤི་ཡ་ནང་ལ་ཡོད་རྒྱུ་དཔོན་རིགས་མཐོ་ཁ་ཤས་ཤིག་ཨ་ནི་ད་ལྟ་པུ་ཏིན་གྱི་བྱེད་སྟངས་དེ་ལ་དགའ་གི་ཡོད་མ་རེད། ཨ་ནི་པུ་ཏིན་གྱི་དམག་རྒྱག་ཡ་དེ་ལ་ངོ་རྒོལ་བྱེད་ཀྱི་ཡོད་རེད་བ། འོ་དེ་ཚོ་གི་ད་ལྟ་འགོ་ཁྲིད་ཁ་ཤས་ཤིག་དེ་འདྲའི་གསང་བའི་ཐོག་ནས་ཡུཀ་རེན་ལ་ཕར་བརྡ་སྤྲད་ཡིན་ན་དེ་འདྲ་བྱས་ཤག་ཨ་ནི་ད་ལྟ་བར་དུ་དེ་ ལེགས་གྲུབ་བྱུང་ཡོད་མ་རེད་ལབ་རེད་བ། དེ་འདྲ་སོང་ཙང་ཨ་ནི་གང་ལྟར་ཁ་སང་ཡུཀ་རེན་གྱི་ག་ལབ་རེད་ཟེར་ཨ་ནི་དེ་འདྲའི་ད་ལྟ་བར་དུ་ལྐོག་གསོད་ཐེངས་མ་གསུམ་བཏང་ཡ་དེ་ཨ་ནི་དེ་འདྲའི་ར་ཤི་ཡའི་ནང་ལ་ཡོད་རྒྱུ་གི་དེ་འདྲའི་དཔོན་རིགས་ཁ་ཤས་ཤིག་གིས་ད་བསྐྱབས་པ་ཡིན་ན་རེད། ཁོང་ཚོ་གིས་དེ་འདྲའི་ད་དེ་འདྲའི་གསང་བ་ཞིག་བཤད་པ་ལ་བརྟེན་བྱས་ཨ་ནི་ལེགས་གྲུབ་བྱུང་ཡོད་མ་རེད་ལབ་རེད་བ། ད་སྤྱིར་བཏང་ད་ལྐོག་གསོད་བཏང་ཡ་ལབ་མཁན་དེ་ད་ཁ་སང་སྔོན་མ་ཕྱི་ཟླ་2་པའི་ཚེས་24་ཉིན་དེ་ལ་ར་ཤི་ཡས་ཚུར་དཔུང་འཇུག་བྱས་ནས་ཚེས་25་ལ་ཨ་ནི་ད་ག་རང་ཡུཀ་རེན་གྱི་སྲིད་འཛིན་དེ་ལབ་ཡོད་རེད། ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་འཆར་གཞི་ཡོད་ན་མེད་ན་དེ་ཡུཀ་རེན་གང་ར་ཟིན་ཡ་དེ་ཡུཀ་རེན་གཏོར་སྡུག་གཏོར་སྟངས་དེ་ག་འདྲ་རེད་ཟེར་ན། དང་པོ་ཡུཀ་རེན་ནང་ལ་ཡོད་རྒྱུ་གི་ཆབ་སྲིད་ཀྱི་འགོ་ཁྲིད་མཐོ་བོ་ཨ་ནི་དེ་འདྲའི་དཔོན་རིགས་མཐོ་བོ་ཚང་མ་བསད་བྱས་ཨ་ནི་ད་འགྱུར་བ་བཏང་ཐབས་ཤེས་བྱེད་ཀྱི་ཡོད་རེད། ཨ་ནི་དེའི་ནང་ལ་དཔོན་རིགས་བསད་ནང་ལ་དེ་འདྲ་གི་དཔེ་མཐོ་ནང་ལ་དང་པོ་དེ་ང་འཁེལ་ཡོད་རེད་ཟེར། ཡུཀ་རེན་གྱི་སྲིད་འཛིན་ཨ་ནི་དེ་མཉམ་དུ་ང་ཡི་ཁྱིམ་ད་ཕེ་མི་ལི་ལབ་དགོས་རེད། དེ་ཚོ་འཁེལ་ཡོད་རེད། ཁོ་རང་གིས་བཤད་རེད་བ། འོ་དེ་ནང་ད་ད་ལྟའི་ཆ་ལ་ལྐོག་གསོད་བཏང་ཡ་ཐབས་ཤེས་བྱེད་འདུག་ལབ་རེད་བ། ཨ་ནི་ད་ད་ལྟའི་ཆ་ལ་ལྐོག་གསོད་བཏང་ཡ་གི་ཕའི་ལམ་པ་གཉིས་པ་ཡིན་ན་ཐབས་ཤེས་གཉིས་པ་དེ་ག་རེ་བཏང་འདུག་ཟེར་ན། ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དེ་འདྲའི་དམག་གི་ད་ང་ཚོ་གུ་རུབ་ལབ་དགོས་རེད་བ། དེ་འདྲ་གི་ཚོགས་པ་ཞིག་ད་ལྟ་ཡུཀ་རེན་ནང་ལ་བཏང་བཞག་ལབ་རེད་བ། ད་དེ་ཚོ་དཔེ་ཞེད་སྣང་ཚ་བོ་ཡོད། དེ་ཚོ་གི་དཔེ་དེ་མི་བསད་གཏུབ་པ་ལ་འཛེམ་འཛེམ་སྤུ་ཙམ་མེད་རྒྱུ། ཨ་ནི་མི་མང་དཀྱུས་མ་ག་རེ་ཡིན་ན་མི་ཚང་མ་བསད་གཏུབ་བྱེད་མཁན་དེ་མི་དེ་འདྲ་རེད་ལབ་འདུག་ད་ལྟ་དེའི་ཚོགས་པ་དེ་མིང་ལ་ག་རེ་ཟེར་ན། ངས་དེ་འདྲ་ཅིག་བྲིས་བཞག་བསམ་སོང་རེད་བ། ད་ལྟ་དེ་གི་ཨ་ལ་འདི་ལ་ཝེག་ནར་གུ་རུབ་ལབ་མཁན་ཞིག་མི་རེད། ད་ཚོགས་པ་ཞིག་རེད། ད་དེ་དམག་གི་ཚོགས་པ་ཞིག་རེད་འདུག་བ། ད་དེ་རྙོག་དྲ་ག་རེ་ཟེར་ན་ཝེག་ནར་གུ་རུབ་ལབ་མཁན་དེ་ཕ་གི་ད་ལྟ་ང་ཚོ་ཤུགས་ཀྱི་སྒང་ལ་གང་ཡང་ཡོད་མ་རེད། ཡིག་ཆ་གི་སྒང་ལ་དེ་འདྲའི་དམག་ཚོགས་པ་ཡོད་པ་ཞིག་ར་ཤི་ཡས་ཁས་ཁོ་ལེན་གྱི་ཡོད་མ་རེད། དེ་འདྲའི་མི་ཚོགས་པ་ཞིག་ཡོད་བ། ད་ངས་གནས་ཚུལ་ཕར་ཡར་ལ་ས་གནས་ས་ཐོག་ལ་འོ་དེ་རང་སོང་བ་འདི་གི་ཚོགས་པ་དེ་ད་ལྟའི་ཆ་ལ་ཡུཀ་རེན་ལ་བཏང་བཞག་ལབ། ད་ཁོང་ཚོ་གི་ཕར་ལས་འཆར་གལ་ཆེ་ཤོས་དེ་ཡུཀ་རེན་གྱི་སྲིད་འཛིན་དེ་བསད་ཡ་འཆར་གཞི་བཏིང་གི་རེད་ལབ་རེད་བ། ད་དེ་གི་ཚོགས་པ་དེ་དཔེར་ན་ཆ་བཞག་ན་སྔོན་མ་ད་སི་རི་ཡའི་ནང་ལ་རེད། མ་ལི་རེད། ཨ་ནི་དེ་འདྲའི་ད་ཨ་ཧྥེ་རི་ཀ་ལུང་པ་མང་པོ་ཞིག་ལ་ཁོ་ཚོ་བཏང་ཡ་ལོ། ད་དེའི་ཚོགས་པ་དེ་འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་དེ་གི་ཚོགས་པ་དེ་སླེབས་འདུག་ལབ། ད་དེ་གི་ཚོགས་པ་དེ་གི་ལས་ཀ་གལ་ཆེ་ཤོས་དེ་ཨ་ནི་པུ་ཏིན་གྱི་མཚམས་མཚམས་ལས་ཀ་ཞེད་སྣང་ཚ་བོ་དེ་འདྲ་ཡོད་རེད་བ། མི་བསད་ཡ་བཏང་ཡ་དེ་འོ་ཚང་མ་ཁོ་ཚོ་བྱེད་ཀྱི་རེད་ལབ། དེ་ཚོགས་པ་དེ་དཔེར་ན་ཆ་བཞག་ན། ད་ར་ཤི་ཡའི་ནང་ལ་དེ་འདྲའི་དཔོན་རིགས་མཐོ་བོ་དང་མི་གལ་ཆེ་བོ་ཨ་ནི་ཚོང་པ་གལ་ཆེ་བོ་ག་ཚོད་ཅིག་ཤི་ཚར་རེད། ག་ཚོད་ཅིག་ལྐོག་གསོད་བཏང་ཚར་རེད། དེ་ང་ཚོ་གསར་འགྱུར་སྐྱེལ་མཁན་ཁ་ཤས་དཔེ་མི་མང་དཀྱུས་མ་ད་ག་རང་ལ་མེ་མདའ་གཞུས་ནས་བསད་ཀྱི་ཡོད་རེད་བ། ད་དེ་ཚོ་བསད་མཁན་ཁོ་ཚོ་ཆགས་ཀྱི་ཡོད་རེད། ཁོ་ཚོ་སུས་བཏང་གི་རེད་ཟེར་ན་པུ་ཏིན་གྱིས་བཏང་རྗེས་ཨ་ནི་པུ་ཏིན་ལ་ངོ་རྒོལ་བྱེད་མཁན་དང་ཨ་ནི་པུ་ཏིན་གྱི་བསམ་བློ་བཏང་སྟངས་དེ་ལ་སུ་གིས་དེ་འདྲའི་སྐྱོན་བརྗོད་བྱེད་མཁན་དང་ངོ་རྒོལ་བྱེད་མཁན་ན་ད་དེ་བསད་གཏན་འཁེལ་ཚར་རེད། ད་མཐའ་མ་ནང་ཆུ་ཕྱིའི་རྒྱལ་ཁབ་ནང་ཡིན་ན་བསད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གི་ཚོགས་པ་ཅིག་ཡོད་པ་དེ་ད་ལྟའི་ཆ་ལ་ད་ཡུཀ་རེན་ནང་ལ་བཏང་བཞག་ལབ་རེད་བ། ད་དེ་ཡུཀ་རེན་གྱི་ངོས་ནས་ལབ་ཀྱི་རེད། ཡིན་ན་ད་ད་ལྟ་དེ་རྦད་དེ་ང་ཚོ་ར་སྤྲོད་གཙང་མ་གཙང་མ་ཞིག་གལ་ཆེ་ཐུབ་ཀྱི་ཡོད་མ་རེད་བ། ག་རེ་ཡིན་ལབ་ན་ཨ་ནི་ད་ད་ལྟ་འདི་གི་ཡུཀ་རེན་ཁོ་རང་གི་བཤད་རྒྱུ་དེ་ཡང་རྦད་དེ་ཕེ་ད་ལྟ་ང་ཚོ་གི་ར་སྤྲོད་གཙང་མ་གཙང་རྐྱང་བྱེད་ཡས་ལ་ཡང་ཁོ་ལ་དེ་ཕེ་ཁོ་གནས་ཚུལ་དང་མ་སོང་ན་ཁོ་ཆ་ཚང་ཞིག་གོ་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་དེ་བཏང་ཤེས་ཙམ་ཞིག་མེད་དུ་རྦད་གཙང་མ་དེར་གལ་བཟོ་ཐུབ་ཀྱི་ཡོད་མ་རེད་བ། ད་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཡུཀ་རེན་གྱི་སྲིད་འཛིན་བསད་ལབ་མཁན་དེ་དཔེ་དེ་ཐབས་ཇུས་གང་ཤར་ནས་དཔེ་ནོར་འཁྲུལ་ཞེ་པོ་ལབ་རེད། ད་ཁ་སང་ད་ལྟ་བར་དུ་གང་ལྟར་ཡུཀ་རེན་ལབ་མཁན་ད་ར་ཤི་ཡ་ལ་འཛིང་ཡས་དང་ཨ་ནི་ར་ཤི་ཡའི་ཁ་བཀག་ཐུབ་ཡས་དང་ཨ་ནི་ག་ལ་ར་ཤི་ཡའི་དམག་དཔུང་བཀག་ཐུབ་ཡས་དེ་ཡིན་ན་མིན་ན་ཁོ་གི་འགོ་ཁྲིད་སླེབས་རེད་བ། ཨ་ནི་དེ་འདྲ་གི་མི་གལ་ཆེ་བོ་ཅིག་ད་ལྟའི་ཆ་ལ་ད་ཡུཀ་རེན་མི་མང་ཚང་མ་གི་སེམས་ནང་ལ་ད་ཁོ་ཡག་རེད་བ། ད་ཁོ་ག་རེ་ང་ཚོ་དཔའ་བོ་རེད་བ། ད་རེད་བ། ཨ་ནི་དེ་འདྲའི་མི་བྱེད་ན་ཚ་བོ་ཅིག་ལྐོག་གསོད་བཏང་བ་ཡིན་ན། ཨ་ནི་ད་ཡུཀ་རེན་མི་མང་ག་རེ་ཟེར་ཁ་ལ་ཉན་གི་རེད། ར་ཤི་ཡའི་ངོས་ནས་ད་རྗེས་ལ་ཁོ་སྲིད་འཛིན་ག་རེ་འགྱུར་བ་བཏང་ཨ་ན། འོ་དེ་འདྲ་སོང་ཨ་ནི་དེ་ཕུགས་རྒྱང་རིང་པོ་བསམ་བློ་བཏང་སླེབས་པ་ན་ཨ་ནི་ལྐོག་གསོད་བཏང་ཨ་དེ་ཏིག་ད་ར་ཤི་ཡའི་ངོས་ནས་འཆར་གཞི་བཏིང་ཡས་ཁག་པོ་རེད་ལབ་རེད་བ། ད་ཡིན་ན་ཡུཀ་རེན་ཁོ་རང་ངོས་ནས་དེ་འདྲ་ཅིག་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟ་བར་དུ་གནས་ཚུལ་གྱི་འགྱུར་བ་ཡིན་ན་ར་དེ་འདྲ་ཅིག་ཆགས་བསྡད་ཤག་རེད་བ། དེ་བྱས་ད་ངས་དེ་རིང་འདི་ལ་མཚམས་བཞག་ཡང་འདུག་སེ་རིང་དྲགས་འདུག་ཨ་ནི་ཡང་སང་ཉིན་གནངས་ཉིན་འདི་ཚོ་གང་ལྟར་གནས་ཚུལ་ག་རེ་ཡོང་གི་ཡོད་ལ་ངས་བརྙན་ཐུང་བཟོ་ཡ་ཨ་ནི་ཚང་མས་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་གནང་། ཨ་ནི་ཚང་མ་ལྕགས་པོ་གྱིས། ཨ་ནི་ཡང་རྗེས་ལ་མཇལ་ཡོང་།